ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། དེ་རིང་ང་ཚོའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་དམིགས་བསལ་ལས་རིམ་འདིའི་ནང་ལ་ཡ། ཨོ་སི་ཀྲི་ལི་ཡ་ནང་ལ་ཡ་གནས་བཞུགས་བོད་ཀྱི་རི་མོ་སྒྱུ་རྩལ་བ་གྲགས་ཅན་ཀརྨ་ཕུན་ཚོགས་ལགས་གདན་འདྲེན་ཞུས་ཡོད། ཁོང་གི་རི་མོ་ནི་འཛམ་གླིང་ས་ཕྱོགས་གང་སར་ཁྱབ་ཡོད་པ་མ་ཟད། མི་མང་པོས་ཁོང་གི་རི་མོ་དེ་དག་དེང་རབས་ཀྱི་ཁྱད་ཆོས་ལྡན་པའི་ནང་པའི་རི་མོ་ཞིག་ལ་ཡང་ངོས་འཛིན་ཞུ་བཞིན་ཡོད། དེ་རིང་ང་ཚོས་ཁོང་དང་ལྷན་དུ་སྒྱུ་རྩལ་བའི་ཕྱག་ལས་གཉེར་བའི་འགྲུལ་བཞུད་དང་། དེང་རབས་ཀྱི་ཁྱད་ཆོས་ལྡན་པའི་ནང་པའི་རི་མོ་བྲིས་དགོས་པའི་མཚོན་དོན་བཅས་ཀྱི་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། ཐོག་མ་དེ་ལ་ཡ་ཀརྨ་ཕུན་ཚོགས་ལགས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཀརྨ་ཕུན་ཚོགས་ལགས་མཚོན་པ་ཡིན་ན། ཆུང་དུས་ནས་རྩ་བའི་ད་ཅིག་རི་མོ་བྲིས་ལ་ཡ། སྤྲོ་སྣང་ཡོད་པ་དང་ལྷག་པར་དུ་དགུང་ལོ་21་སྐབས་སུ་ཡ་ད་སོ་སོའི་གི་མི་ཚེ་གི་མདུན་ལམ་འདི་རི་མོ་བྲིས་རང་སྒང་ལ་ཡ་དུ་བཏང་ཡ་གི་ཐུགས་ཐག་ཆོད་བྱས་ད་ད་ལྟ་ཡིན་པ་ཡིན་ན་དགུང་ལོ་74་ལ་ཕེབས་བསྡད་ཤག་ད་དུང་ཡིན་ནའི་མུ་མཐུད་ནས་དུ་རི་མོ་བྲིས་གནང་གི་ཡོད་རེད། ད་ག་ནང་བཞིན་ཀརྨ་ལགས་ཀྱི་རི་མོ་འདི་གས་ང་རང་ཚོ་ད་འཛམ་གླིང་ཡོངས་ནང་ལོགས་ལ་ཡ་ཅིག་དར་ཁྱབ་ཆེན་པོ་དུ་འགྲོ་བསྡད་པ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ངེད་ཀྱིས་ད་ཐོག་མར་བཀའ་འདྲི་ཞུ་ཡ་འདི་ལ་ཡ་ཀརྨ་ལགས་ཀྱིས་སྒྱུ་རྩལ་བ་ཞིག་གནང་བའི་སྐབས་ཀྱི་རེད་བ། སྐབས་ཀྱི་ཐོག་མའི་གི་འགྲུལ་བཞུད་ཞུ་དགོས་རེད་བ། དེ་སྐོར་ལ་ཡ་ང་ཚོ་གཅིག་གསུང་གནང་དང་། དང་པོ་སྔོན་མ་སུ་རི་སློབ་གྲྭ་ལ་ཡ་རི་མོ་རྒན་ལགས་ཨ་ཁུ་ལྷ་བཟོ་ཟེར་མཁན་ཅིག་རེད། ཨ་མདོ་ལགས་ཅིག་ཨ་མདོ་ཅིག་ཐང་ག་མཁས་པ་རེད། ད་ཁོ་རང་གི་དེབ་དེ་འདྲའི་བཀྲམ། རི་མོ་བྲིས་མཁན་ཚང་མས་ཁོ་རང་གི་དེབ་དེ་བེད་སྤྱོད་བྱས་ཡོད་རེད། དེ་ངའི་རྒན་ལགས་རེད། ཡིན་ནའི་ཐང་ག་དེ་འདྲའི་རང་མ་རེད། ད་གང་ཅི་མང་ཅི་ཅིག་གཡག་ད་དེ་འདྲའི་བྲིས། གང་ཅི་མང་ཅི་བྲིས་ནས་དེ་ནས་སྦྱངས་རེད། 1960འི་ནང་། དེ་ནས་སློབ་གྲྭ་ཚོ་མ་ཐོན་པ་བྱས། ནི་བལ་ཡུལ་ཕྱིན། བལ་ཡུལ་ཡ་ཅིག་ཡ་མ་གང་ཅི་མང་ཅི་ལས་ཀ་བྱས། དེ་ནས་དགེ་རྒན་ལྡེབས་རིས་པ་རྒན་དར་རྒྱས་ལགས་ཟེར་མཁན་ཅིག་ཐུག་བྱུང་། ཨ་ནི་ཁོ་རང་གི་མཉམ་དུ་བསྡད། ཟླ་བ་གསུམ་མཉམ་དུ་བསྡད་ནས་ཐང་གའི་དེ་རྩ་བ་ར་དེ་ཐིག་ཚད་དང་དེ་ཚོ་སྦྱངས། ཐང་ག་བྲིས་དུས་དང་པོ་སྟོན་པ་དང་དེ་ནས་ཨ་ནི་སྤྱན་རས་གཟིགས་མར་སྟོན་པ་དང་སྒྲོལ་མ། ཨ་ནི་དེ་ནས་དྲག་པོའི་ལྷ་དེ་ག་གསུམ་སྦྱངས་ཡོད་རེད་བ། དེ་ཁོ་རང་ཚོའི་ནང་ཁོ་རང་ནང་ནས་སྦྱངས་ཡོད། ཟླ་བ་གསུམ་བསྡད་ནས་དེ་ནས་ཐང་ག་རང་བྲིས་དེ་ནས་ཡང་ཞེ་པོ་ཉོབ་ཀྱི་ཡོད། ག་དུས་ཡིན་ནའི་ལས་ཀ་གཅིག་པ་བྱས་བསྡད་པ་ར། དེ་ནས་གང་བྱུང་མང་བྱུང་བྲིས་དེ་ནས་ཟེར། དེ་ནས་མི་ཚེ་ནས་སྐྱེལ་བ་ད། དེ། ལགས། ད་ད་ལྟ་ཀརྨ་ལགས་ཡིན་པ་ཡིན་ན། རི་མོ་རང་ལ་ཡ་དུས་ཚོད་བཏང་ཡ་འདི་1974་ནས་འགོ་བཙུགས་གནང་ཤག་རེད་བ། རེད། ལགས། འདི་འདྲ་ཞིག་གནང་ཡོད་དུས་1974་ཞུས་པའི་སྐབས་སུ་སྐབས་དེ་དུས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སོ་སོའི་གི་མི་ཚེའི་གི་མདུན་ལམ་འདི་ཅིག་སྒྱུ་རྩལ་རང་ལ་ཡ་བཏང་གནང་མཁན་ཕལ་ཆེར་ཉུང་ཤས་འདྲ་བོ་ཞིག་ཆགས་བསྡད་ཡོད་རེད་བ། ཡོད་ཀྱི་མ་རེད། ཐང་ག་བྲིས་མཁན་མ་གཏོགས་ཡོད་ཀྱི་མ་རེད། ལགས་འོང་། བྱས་ཙང་ད་འདི་འདྲའི་གི་དུས་ཚོད་ཅིག་ལ་ཡ་ཀརྨ་ཕུན་ཚོགས་ལགས་ཀྱིས་ཅིག་སོ་སོའི་གི་མི་ཚེ་ཧྲིལ་པོ་འདི་གང་ཟག་ཅིག་སྒྱུ་རྩལ་བ་ཅིག་གི་ངོ་བོའི་ཐོག་ནས་སྐྱེལ་དགོས་ཡ་གི་ཀུན་སློང་འདི་མ་གསུངས་ན་རེད་བ། ཅིག་ག་འདྲ་ཐེབས་སོང་བས། དེ་ཆུང་ཆུང་ནས་ང་དེ་དེབ་ཨིན་ཇིའི་དེབ་མང་པོ་ཞིག་ཀློག་གི་ཡོད། དེ་དུས་ནས་ཨ་ནི་ཕྱི་རྒྱལ་གྱི་མཁས་པ་ཅིག་ད་ག་རེ་ཟེར། Vincent van Gogh ཟེར་ཡ་ར་བ་ནས་ད་ཨ་ནི་Salvador Dali། ཨ་ནི་དེ་མིན་པ་ཕྱི་རྒྱལ་གྱི་མཁས་པ་མང་པོ་དེ་འདྲས་ཀྱི་ལོ་རྒྱུས་མང་པོ་ཀློག་མྱོང་། དེ་ནས་བྱས་ནས་ཏོག་ཙམ་བསྒྱུར་བཅོས་དང་དེ་ཐང་ག་གཞན་བོད་ང་རང་ཚོ་བོད་པའི་ནང་ལ་ཐང་ག་མ་གཏོགས་བྲིས་མཁན་ཞིག་ཡོད་མ་རེད་བ། འདི་མིན་པ་ཐང་ག་མ་བྲིས་ན་རི་མོ་གང་བྱུང་མང་བྱུང་བྲིས་ན་ཡང་མི་ཚེ་སྐྱེལ་གྱི་མ་རེད་བ། དེ་འདྲ་ཡིན་དུས་ཨ་ནི་ཡང་ང་རའི་དམིགས་ཡུལ་དེ་ཕྱི་རྒྱལ་ལ་ཡ་བཙོང་ཡག་གི་རེ་བ་བྱས་ནས་ཐང་ག་མིན་པ་བྱས། ཡང་ཐང་གའི་རྩ་བ་དེ་མ་བརླག་བྱས། བོད་ཀྱི་ང་ཚོ་ཅིག་རྩམ་པར་དྲི་མ་ཁ་ཡ་དེ་མ་བརླག་བྱས། ཡིན་ནའི་ཕྱི་རྒྱལ་གྱི་དེ་modern art ཟེར་མ་རེད། ཕྱི་རྒྱལ་གྱི་བསམ་བློ་གནང་སྟངས་དེ་མཉམ་དུ་འདྲེས་ནས་ཨ་ནི་ཐང་ག་དེ་ལ་ཏོག་ཙམ་བསྒྱུར་དུས་ཐང་གའི་རི་མོ་བྲིས་སྟངས་དེ་ལ་བསྒྱུར་བཅོས་བཏང་ནས་དེ་འདྲ་བྱས་ནས། ཐང་ག་གཅིག་པོ་ཡིན་ན་ཕྱི་རྒྱལ་ཐང་ག་ལ་ཡ་དེ་craft ཟེར་གྱི་རེད་བ། art ཟེར་གྱི་ཡོད་མ་རེད། ཨ་ནི་དེ་art ཚུད་ཡ་ནང་ལ་ཨ་ནི་དེ་བརྗེ་པོ་རྒྱག་དགོས་དང་། ད་ལྟ་ཀརྨ་ལགས་ཀྱིས་བྲིས་ད་ཅིག་འདས་པའི་གི་ལོ་38་ལྷག་གི་ནང་ལོགས་ལ་ཡ་ཀརྨ་ལགས་ཀྱིས་རི་མོ་མང་པོ་ཞིག་བྲིས་གནང་ཡོད་རེད། འདིའི་ནང་ལོགས་ནས་མང་ཆེ་བ་ཞིག་དེ་ད་ང་རང་ཚོ་ནང་ཆོས་དང་འབྲེལ་བའི་གི་དམིགས་བསལ་ཐང་ག་རིགས་ཤ་སྟག་ཆགས་བསྡད་ཀྱི་འདུག་བ། འདིའི་སྒང་ལ་ཅིག་གསུངས་གནང་དང་། དེ་ད་ལྟ་ངའི་རི་མོ་འདི་ལ་གནད་འགག་རེ་གཉིས་རེ་ཅིག་ཡོད་པ། གཅིག་དེ་ནང་ཆོས་དང་འབྲེལ་བ་ཡོད་ཅིག་གཅིག་དེ་ཨ་ནི་ག་རེ་ཟེར་དགོས་རེད། བོད་ང་རང་ཚོའི་སྐྱབས་བཅོལ་གཙོ་བཙན་བྱོལ། The political, some political ཆབ་སྲིད་དང་འབྲེལ་བའི་ལག་དངོས། དེ་འདྲ་བྱས། ནང་ཆོས་དེ་ད་གིན་ཞུས་པ་ནང་བཞིན་ཐང་ག་ནི་བཙོང་གི་མ་རེད། ཐང་ག་བཙོང་པའི་ནས་རི་མོ་བྲིས་ཡག་ལ་རྒྱུན་རིང་དྲགས། ཨ་ནི་ད་ཕྱི་རྒྱལ་ལ་བསྡད་དུས་ཨ་ནི་ཡང་དེ་ཁང་གླ་དང་འདི་ཚོ་སྤྲད་དགོས་རེད་པ། དེ་ཁོ་རང་མཐུན་གྱི་ཡོད་མ་རེད། ཨ་ནི་མོ་ཌརན་ཨར་ཡིན་པའི་བྱས་སྟོན་པའི་སྐུ་ཅིག་བྲིས། འདི་མེ་ཏོག་རབ་འདི་འདྲ་བྲིས་ནས་ཡང་ཕྱི་རྒྱལ་ཁོང་ཚོ་དགའ་པོ་བྱེད་ཀྱི་རེད། འདི་མཉམ་དུ་ཅིག་འགྲེལ་བཤད་ར་ཏོག་ཙམ་ཏོག་ཙམ་བརྒྱབ། འདི་འདྲ་བྱུང་ཡོད་ཟེར་བ། ལགས་ལགས། ད་ད་ལྟ་གོང་ལ་ཡང་ང་ཚོ་བཀའ་མོལ་ཁྱུག་ཙམ་བྱུང་སོང་། ཀརྨ་ལགས་ཀྱིས་གསུང་ཡ་བྱས་པ་ཡིན་ན་ཀརྨ་ལགས་ཐོག་མར་ད་ཅིག་སོ་སོའི་གི་མི་ཚེའི་མདུན་ལམ་དེ་སྒྱུ་རྩལ་རང་སྒང་ལ་ཡ་བཏང་དགོས་བསམ་པའི་གི་དེ་འདྲའི་དགོངས་པ་ཅིག་འཁོར་བའི་སྐབས་སུ་སྐབས་དེ་དུས་ང་རང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཧ་ལམ་སྒྱུ་རྩལ་སྒང་ལ་ཡ་ད་ཕལ་ཆེར་མེད་རེ་ཞུས་ནའི་འགྲིག་གི་འདུག་དེ་འདྲས་ཅིག་གསུངས་སོང་རེད་བ། ད་ཅིག་སྐབས་དུས་ཚོད་དེ་འདྲས་ཅིག་སྐབས་ལ་ཡ་ཀརྨ་ལགས་ཀྱིས་ཅིག་རི་མོའི་གི་སྒྱུ་རྩལ་སྒང་ལ་ཡ་ཕེབས་པའི་སྐབས་སུ་ཅིག་གདོང་ལེན་གནང་དགོས་ཡ་རེད་བ། ཅིག་དཀའ་ངལ་ག་འདྲ་འདྲ་བོ་ཅིག་འཕྲད་སོང་ཡ་ཅིག་ཁ་ཤས་ཤིག་འབུར་འདོན་གནང་བ་ཡིན་ན་དྲན་གྱི་ཡོད་ན་ལགས། ཕྱི་རྒྱལ་ལ་ཨར་ཊི་ཟེར་དེ་མཉམ་དུ་དེའི་ནང་ལ་ཚུད་ནས་ཐང་ག་འབྲི་མཁན་མེད་པ་ཅིག་དེའི་ནང་ཚུད་ནས་ཅིག་མི་ཚེ་འགྲིག་ཡོད་རེད་བ། ཨ་ནི་བོད་པའི་ད་རི་མོ་ཉོ་གི་མ་རེད་བ། ཐང་ག་མ་གཏོགས་གཞན་པ་ཉོ་གི་མ་རེད་བ། འདི་ལྟས་བོད་པའི་ཨར་ཊི་ལ་ཡ་དེ་དོ་སྣང་མེད་པར་ད་དུང་ཡིན་ནའི་དོ་སྣང་ཞེ་དྲག་རང་མེད་པའི་ཟེར། ད་ང་ཚོ་ལོ་རྒན་རེད། དེ་ལྟས་སེམས་པ་ཕངས་པོ་རེད། དེ་རེད་མིན་འགྲོ་ག་འདྲ་ཡིན། ད་ལྟ་སྤྱིར་བཏང་གི་ད་ལྟ་ཀརྨ་ལགས་ཀྱིས་རི་མོ་བྲིས་གནང་བ་དེ་ག་ལ་ཡ་འདུག་སེ་ལྟ་ཡོང་དུས་རི་མོ་ཁ་ཤས་ཤིག་ཡང་ཅིག་ནམ་རྒྱུན་གྱི་ཐང་ག་དང་མ་འདྲ་བ་ཞིག་རེད་བ། དེའི་རི་མོ་ཅིག་ད་ཅིག་འདི་ནང་ལོགས་ལ་ཡ་ལྷ་དེ་འདྲ་བྲིས་གནང་ཡོད་ན་ཕལ་ཆེར་ཅིག་ནགས་ཚལ་མཐུག་པོ་དཀྱིལ་ལ་ཡོད་བསྡད་པ་འདྲ་བོ་ཞིག་དང་ཡང་གྲོང་ཁྱེར་འདྲ་བོ་དང་ད་ནང་བཞིན་ཡང་ཅིག་ཁོར་ཡུག་འདྲ་མིན་ནང་ལོགས་ལ་ཡ་བྲིས་བསྡད་པ་ཆགས་ཀྱི་འདུག་འདི་གི་ཡང་མཚོན་དོན་འདྲ་བོ་ཞིག་ག་རེ་ཡིན་ན། འདི་ང་རང་འདི་ང་བོད་པའི་ནང་ལ་མ་བསྡད་བྱས་ཕྱི་རྒྱལ་ནང་ལ་བསྡད་བསྡད་རེད་བ། ག་དུས་ནས་ཅིག་ནང་ང་བོད་པ་རེད། ཡིན་ནའི་གྲོང་པ་ཚང་མ་ཕྱི་རྒྱལ་རེད། འདིའི་ནང་ལ་ངས་དེ་ང་ག་པར་སླེབས་ཀྱི་ཡོད་ཟེར་ཏེ་ཨ་ནི་ལྟེ་བ་ནང་པ་ཡིན་པ་དང་དེ་ཚོའི་མཉམ་དུ་འབྲེལ་བ་བྱས་ཅིག་བྱས། ཨ་ནི་གཉིས་པ་དེ་ཁ་ཤས་རི་མོ་ཁ་ཤས་ང་བསྡད་ས་རེད། གྲོང་གསེབ་དེ་ཤིང་ནགས་དང་དེ་ཚོ་ང་བསྡད་ས་ཤིང་ནགས་རང་རེད། ཤིང་ནགས་དཀྱིལ་ལ་བསྡད་ཡོད། ཨ་ནི་ལམ་ཁ་ལ་ཡ་གི་རྒྱལ་ས་ཆེན་པོ་དེ་འདྲ་ལ་འགྲོ་དུས་ཚང་མ་དབྱིན་ཇི་རེད་བ། ཡིན་ནའི་ང་རང་གི་མཐོང་ཡ་ལ་ཡ་ཅིག་ད་ཚང་མ་དེ་མ་སེམས་ཅན་ཐམས་ཅད་ཆགས་ཀྱི་ཡོད་རེད། འདི་མིན་པ་ཚང་མ་སངས་རྒྱས་ཡག་གི་ཅིག་ས་བོན་འདི་ཚང་མ་ལ་ཡོད་རེད་བ། དེ་འདྲས་ང་རང་བསམ་བློ་ལ་དེ་འདྲས་ཡོང་གི་ཡོད་རེད་བ། དེ་འདྲས་ཡོང་དུས་ཨ་ནི་མིའི་ལམ་ཁ་ལ་མཐོང་ཡ་དེ་ག་ཚང་མ་ཅིག་ལྷ་དང་ལྷ་མོ་དང་སངས་རྒྱས་དང་དེ་འདྲས་ལ་འགྱུར་བ་བཏང་ཅིག་ལགས་ལགས། ད་ཅིག་ཀརྨ་ལགས་ཀྱིས་འདི་འདྲའི་ཅིག་དགོངས་པ་བཞེས་གནང་བྱས་འདི་རི་མོའི་ཐོག་ལ་བསྐྱོན་གནང་རེད་བ། སོང་ཙང་འདི་འདྲའི་ཡང་ཅིག་ང་རང་ཚོའི་སྲོལ་རྒྱུན་གྱི་ཐང་གའི་གི་རི་མོ་དེ་ལ་ཡ་ཨ་ནི་ཅིག་ཀརྨ་ལགས་ཀྱིས་ད་དེང་དུས་ཀྱི་རྣམ་པ་འདྲ་བོ་ཅིག་རེད་བ། དེ་འདྲ་ཅིག་འདི་ནང་ལ་ཡ་ཁ་སྣོན་གནང་ཡོང་དུས་ཡང་ཅིག་ང་རང་ཚོའི་བཙན་བྱོལ་གྱི་ད་བཙན་བྱོལ་ཞུ་ན་བོད་མིའི་སྤྱི་ཚོགས་རེད། ལྷག་པར་དུ་ཡང་ཅིག་སྒྱུ་རྩལ་མཁན་གཞན་པའི་གི་འདི་སྒང་ལ་ཡ་ཅིག་རྣམ་འགྱུར་སྟོན་ཕྱོགས་འདི་ག་འདྲ་འདྲ་བོ་བྱུང་སོང་། ག་འདི་ལྟ་ང་དེ་ཅིག་དེ་འདྲའི་ཚུར་ལབ་མཁན་ཞེ་དྲག་ཡོད་མ་རེད། སྔོན་མ་80་ག་ཚོད་ཡིན་ན་ད་རི་མོ་འགྲེམས་སྟོན་གཅིག་རྣམ་རྒྱལ་གྲྭ་ཚང་ལ་བཏོན་པ་རེད། ང་གཉིས་པ་དེ་ངའི་སྔོན་ལ་ཡ་ག་རེ་ཟེར་ཨ་ཅག་ལགས་ཆེ་མོ་རང་མཚན་ལ་ཡ་ད་དམ་ཚིག་འགྲིག་མི་འདུག་མོ་རང་ང་གཉིས་པ་རེད། ཨ་ནེ་མ་ཆེན་གྱི་རོགས་པ་བྱས་ནས་རི་མོ་གཉིས་པ། དེ་དུས་གཅིག་བཏོན་པ་ཡིན། གང་བྱུང་མང་བྱུང་ད་ངས་བྲིས་རྒྱུ་གང་བྱུང་མང་བྱུང་བཏོན་པ་ཡིན། དེ་ཚང་མ་ལ་གང་ཡང་ལབ་མཁན་མི་འདུག་ཡིན་ནའི་ངས་political painting ཟེར་གྱི་མ་རེད་དེ། མའོ་ཙེ་ཏུང་སྐབས་དེ་ཐོག་ལ་སྟོན་པ་བྲིས་བཞག་རྒྱུ་བྱས། དེ་ཨ་ནི་ཚུར་བས་ཕིཌ་བེག་ཟེར་གྱི་མ་རེད། དེ་ཚུར་ཁོ་རང་ཚོའི་བསམ་བློ་འཁོར་ནས་དེ་འདྲའི་གནད་མང་པོ་བྱུང་སོང་། ཁ་ཤས་དགའ་པོ་བྱས། ཁ་ཤས་ཀྱིས་ད་རྦད་དེ་ཐུ་ལུད་རྒྱབ། དེ་འདྲ་བྱུང་འདུག་དེ་ཡང་ཅིག་ དོན་དག་ཡོད་པ་རེད། སྤྱིར་བཏང་སྟོན་པ་ཅིག་བྲིས་ཡས་མེ་ཏོག་རེ་བྲིས་བྱས་ན་ནི་སྙིང་རྗེ་པོ་ར་ཅིག་ཞེ་དྲག་བཤད་ཡོང་། ད་བླ་མ་དགེ་བཤེས་དང་དེ་ཚོས་ལོ་རྒན་དེ་ཚོས་དགའ་པོ་བྱེད་ཀྱི་མ་རེད། ག་རེ་ཟེར་ན་ཐང་ག་ཡིན་ན་ཐང་ག་ལ་ཡ་ཅིག་གནས་ཀ་ལྔ་ཚོན་ཚང་དགོས་ཀྱི་ཡོད་རེད། ཅིག་ཤིང་སྡོང་དགོས་རེད། ཆུ་དགོས་རེད། མེ་ཏོག་དགོས་རེད། བྱིའུ་བྱ་བྱིའུ་དེ་འདྲ་དགོས་རེད། ཅིག་ཚང་མ་ཚོན་དགོས་ཡ་ཅིག་ཡོད་རེད་བ། དེ་ངས་ཚང་གི་ཡོད་མ་རེད་བ། ཐང་ག་ལ་ཡ། ངའི་རི་མོ་ལ་ཡ། ཁོང་ཚོས་དགའ་པོ་བྱེད་ཀྱི་མ་རེད། ལགས། ལོ་རྒན་ཚོ། ལགས་སེ། ད་ད་ལྟ་དཔེ་ཆ་བཞག་ན་ཀརྨ་ལགས་ཀྱིས་ད་ལྟ་ཅིག་ད་ཀརྨ་ལགས་ཀྱིས་དེང་རབས་ཀྱི་རྣམ་པ་དུ་བཅུག་པའི་ཐོག་ནས་ད་ལྟ་ཐང་ག་བྲིས་གནང་དེ་ལ་ཡ་ལོ་རྒན་པ་ཚོས་ཀྱིས་ཞེ་དྲག་རང་ཅིག་ཐུགས་འདོད་གནང་གི་མི་འདུག་གསུང་གི་ཡོད་རེད་བ། དེ་དང་འབྲེལ་ནས་ངས་དྲི་བ་ཅིག་ཞུ་ཡ་ལ་ཡ། ད་དཔེ་ཆ་བཞག་ན་ཀརྨ་ལགས་ཀྱིས་བྲིས་པའི་གི་རི་མོ། ད་ཀརྨ་ལགས་ཀྱིས་སྐབས་རེ་དེ་འདྲའི་དགོངས་པ་བཞེས་མྱོང་ཡོད་ན་ཅིག་ད། སྲོལ་རྒྱུན་གྱི་ཐང་གའི་གི་རི་མོ་བྲིས་སྲོལ་འདི་ལ་ཡ་ཀརྨ་ལགས་ད་འདི་སྒང་ལ་ཅིག་དེང་དུས་ཀྱི་རྣམ་པ་ཞིག་བླུགས་གནང་རྒྱུ་དེ་ཡང་འདིའི་གི་སྐབས་རེ་ང་རང་ཚོའི་གི་ད་ཅིག་དེ་སྔ་ནས་ཡོད་བསྡད་པའི་གི་སྲོལ་རྒྱུན་གྱི་ད་ཅིག་རིག་གཞུང་གི་སྙིང་བཅུད་ཅིག་ཡོད་རེད་བ། འདི་ཡང་ཉམས་མེད་ཉམས་སྲིད་པའི་གི་སེམས་འཚབ་དེ་འདྲ་སྐབས་རེ་སྐྱེ་མྱོང་ཡོད་པས། མེད་མེད་མེད་མེད། ང་འདི་རི་མོ་བྲིས་ཡ་ནི་གང་བྱུང་མང་བྱུང་བྲིས་ཡོད། ད་མེ་ཏོག་དང་ཤིང་ནགས་དང་ཅིག་ལམ་ཁ་དང་ཕྱི་རྒྱལ་རྒྱལ་ས་ལམ་ཁ་དང་བྲིས་ཡོད། ཡིན་ནའི་ངས་དེ་སྐུ་དེ་ཆ་ཚང་ཚང་བསྡད་ཡོད་རེད། སྐུ་དེ་གང་བྱུང་མང་བྱུང་བྱས་ཏེ་ཆག་སྐྱོག་དང་དེ་འདྲ་ཁྱོན་བྲིས་ཡོད་མ་རེད། དེ་ང་རང་བསམ་ཚུལ་ལ་ཡ་ང་བོད་པའི་དེ་ཅིག་རྩ་བ་རེད་དེ་བསྡད་ཡོད། གང་བྱུང་མང་བྱུང་བྲིས་ཡོད། ཡིན་ནའི་རི་མོ་འདི་ལ་བལྟས་ན་བོད་པའི་དྲི་མ་ཁ་གི་རེད། བོད་པའི་རྩམ་པའི་དྲི་མ་ཁ་ཡ་ཅིག་ཡོད་རེད་དེ། གང་བྱུང་མང་བྱུང་ངས་གུས་ཞབས་བྱས་ནས་ད་སྐུ་འདི་གའི་ཚང་མ་དངོས་གནས་རང་ཆ་ཚང་གུས་ཞབས་བྱས་ནས་ཆ་ཚང་ཡོད་ཅིག་བྲིས་ཡོད་རེད་བ། དཔེ་ཆ་བཞག་ན་ད་ལྟ་ང་ཚོའི་གི་བོད་པའི་གི་ཐང་ག་བྲིས་པའི་སྐབས་སུ་འདི་ནང་ཐིག་ཚད་དང་ཅིག་ལམ་ལུགས་སྲོལ་ཞུ་དགོས་རེད་དེ། དེ་འདྲ་མང་པོ་ཅིག་གཏན་ལ་ཕབ་པ་ཅིག་རེད་བ། དེ་གའི་ཆ་ཚང་ཅིག་ཀརྨ་ལགས་རི་མོ་ནང་ལོགས་ལ་ཡོད་པ་རེད་བ་ལགས། སྐུ་ཚང་མ་ལ་ཆ་ཚང་ཏག་ཏག་ཡོད་རེད་ཚད་བརྒྱབ་ནས། ལགས་ལགས་ལགས། དེ་ཚོ་ངས་དཔེ་ད་ང་རང་གི་དེ་ཅིག་གུས་ཞབས་ཡོད་རེད། མོས་པ་ཡོད་རེད། དེ་ཆ་ཚང་ཏག་ཏག་བྲིས་ཡ། སྐུ་སྙིང་རྗེ་པོ། ད་སྐུ་འདི་ལ་བལྟས་ནས་ཕྱི་རྒྱལ་མི་འདི་ད་ངས་སོང་ས་ཕྱི་རྒྱལ་རེད་བ། བསྟན་ས་ཕྱི་རྒྱལ་རེད་བ། སྐུ་འདི་ལ་བལྟས་ནས་ཁོ་ཚོ་བལྟས་སེམས་ཤོར་ཡ་ཅིག་སེམས་གཅིག་པོ་མ་ཤོར་བ་འདི་ག་རེ་རེད་ཟེར་ཅིག་སྐད་ཆ་དྲི་ཡ་ཅིག་ཀོ་ཤན་མརཀ་སེམས་ལ་ཡ་སྐད་ཆ་དྲི་ཡ་ཅིག་བསླངས་ནས་ག་རེ་ཡིན་ན་ཟེར། ཨ་ནི་ཁོ་རང་ཚོས་སློབ་སྦྱོང་བྱས་ན་ཨ་ད་ནང་པའི་ཆོས་ཟེར་ན་འདི་འདྲས་ཅིག་རེད་ཤག་ཟེར། འདི་འདྲས་ཅིག་འཇམ་པོའི་ཐོག་ནས་བྱམས་པའི་ཐོག་ནས་ཡ་འདི་འདྲས་བསམ་གཏོང་གི་དྲག་པོའི་ལྷ་དང་དེ་འདྲ་བྲིས་མེད། དེ་ཕྱི་རྒྱལ་ཁོ་ཚོ་ཧ་གོ་གི་མ་རེད། དེ་ཞེད་སྣང་རེད་ནི་ཞེད་སྣང་བྱེད་ཀྱི་རེད། ཧ་གོ་གི་མ་རེད། འདི་ག་ལ་ཡ་དེ་བོད་པའི་ནང་པ་ཁྱད་མཚར་ཞེ་པོ་འདུག་བསམ་ཡས་དེ་འདྲ་སླེབས་ཀྱི་རེད། ཧ་གོ་གི་མ་རེད། འདི་ལས་མེད་པ་སྟོན་པའི་སྐུ་དེ་འདྲ་སྤྱན་རས་གཟིགས་དང་སྒྲོལ་མ་དང་དེ་ཚོ་བྲིས་དུས་ནི་ཁོ་རང་སེམས་ཤོར་བ་སེམས་ལ། ཅིག་རི་མོ་འདི་ལ་བལྟས་ནས་བདེ་སྐྱིད་ཅིག་སྐར་མ་5་བྱུང་ནས་འདི་ཡང་ཁེ་བཟང་རེད་དོ། ལགས། ད་བྱས་ན་ཀརྨ་ལགས་ཀྱིས་ཅིག་རི་མོ་ཉོས་གནང་མཁན་ཞུ་རོགས་ཤུགས་ཆེ་ཕྱི་རྒྱལ་ཤུགས་ཆེ་ཞིག་ཕྱི་རྒྱལ་ཆགས་པར་གསུང་གི་འདུག་ད་ལྟ་ཁ་ཤས་འདི་སྒང་ལ་ཡ་སེམས་ཤོར་བ་དེ་འདྲ་བྱུང་མྱོང་ཡོད་གསུང་གི་འདུག་ཡང་སེམས་ཤོར་བྱས་ཁོ་རང་ཚོ་ཡང་ནང་པའི་ཆོས་ལ་ཡ་ཞུགས་པ་དེ་འདྲས་ཡང་སྒང་ལ་ཡ་དམིགས་བསལ་ཅིག་གསུང་ཡ་འགྲོ་ཡོད་ལ། རེད་དེ། ཁོ་མང་ཆེ་འདི་རེད། ནིའུ་ཨེ་ཇི་ནིའུ་ཨེ་ཇི་ཟེར་ཟེར་དུ་བ། ནང་པ་རང་ཆ་ཚང་ད་ང་ཚོ་ཡིན་ན་བས་དེ་ཞོགས་ཀས་ནས་ལངས་ནས་ཞལ་འདོན་སྐྱོར་ཅི་མོང་དེ། དཔེ་ཆ་དེ་ཚོ་སྦྱང་སྒོམ་སྦྱང་དེ་ཚོ་བྱེད་པ་རེད་བ། ང་ཚོ་ད་ནང་པ་ནང་ནས་ཅིག་དྲག་པོ་ར་ཟེར་བ་མ་རེད། ཤུགས་ཆེན་པོ་ཅིག་བྱེད་པ་རེད་བ། ཁོ་ཚོ་དེ་འདྲ་བྱེད་ཀྱི་མ་རེད། ཡིན་ནའི་ནང་པ་ལ་དད་པ་ཡོད། ཡང་དེ་བྱས་ཡང་དེ་ཁོ་རང་ཚོའི་གང་བྱུང་མང་བྱུང་ཧིན་དུ་གི་ཆོས་ལ་དད་པ་བྱས་གང་བྱུང་མང་བྱུང་ཏོག་ཙམ་ཧི་པི་གི་བཟོ་འདྲ་ཅིག་དེ་འདྲའི་བསམ་བཏང་མཁན་མང་པོ་འདི་རེད་བ། དེ་མིན་པ་ཨ་ནི་ཉོ་མཁན་སྣེ་ཁ་གཅིག་འདིར་ཉོ་མཁན་སྣེ་ཁ་གཉིས་དེ་ཨ་ནི་རི་མོ་ལ་དགའ་ནས་ཉོ་མཁན། རི་མོ་ཕྱི་རྒྱལ་ལ་ཡ་རི་མོ་ལ་ཡ་དགའ་ནས་དེ་འདྲའི་མང་པོ་ཡོད་རེད་བ། དེ་འདྲའི་རི་མོ་མཐོང་བ་དང་དགའ་ནས་ཉོ་མཁན་མང་པོ་ཡོད། ལགས། ཁོ་རང་ཚོས་ཀྱི་མང་ཆེ་ཞིག་ཀརྨ་ལགས་ཀྱིས་རི་མོ་མང་པོ་བྲིས་གནང་ཡོད་རེད། དེ་གའི་ནང་ལོགས་ནས་རི་མོ་དགའ་ཤོས་དེ་ག་རེ་གནང་གི་ཡོད་ན། རྒྱུ་མཚན་འདྲ་དམིགས་བསལ་གསུང་མྱོང་ཡོད་པས། ཅིག་དེའི་སྒང་ལ་ཡ་རི་མོ་མང་བྲིས་གནང་རོགས་གནང་དེ་འདྲའི་མངགས་མྱོང་ཡོད་པས། སྒེར་གྱི་འབྲེལ་བའི་ཐོག་ནས། མང་ཆེ་དེ་མེ་ཏོག་དང་དེ་ཚོ་བྲིས་ཟིན་རེད་བ། ང་རའི་རི་མོ་ཁ་ཤས་དེ་ཅིག་ཏོག་ཙམ་པོ་ལི་ཊི་ཀལ་ཡོད་པ་ཅིག་པོ་ཏ་ལ་ཅིག་ཨ་ནི་དེ་ལ་ཡ་པོ་ཏ་ལ་ང་རང་ཚོའི་བོད་ཀྱི་ཆབ་སྲིད་ཀྱི་ཅིག་དོན་དག་རེ་ཅིག་ཏོག་ཙམ་ཡོད་པ་དེ་ཚོ་ང་དགའ་ཤོས་ཡོད་དེ། མའོ་ཙེ་ཏུང་ང་རི་མོ་སྣ་ཁ་མང་པོ་བྲིས་ཡོད། མའོ་ཙེ་ཏུང་དཔེ་བཞག་ནས་སྣ་ཁ་མང་པོ་བྲིས་ཡོད། འདི་ཚོ་ང་རང་ད་དགའ་ཤོས་ད་ག་ཡིན། དཔེར་ན་རི་མོ་གཅིག་མའོ་ཙེ་ཏུང་ཡི་གཅིག་སྐུ་མདུན་སྐུ་པར་ཡོད་གཉིས། དེ་ག་དུས་ནས་ང་རང་དེ་བོད་ནས་ཡོང་དུས་ནས་ང་ཚོ་མའོ་ཙེ་ཏུང་ཡོད་པའི་སྐབས་ལ་ཡོང་རྒྱུ་རེད་བ། མའོ་ཙེ་ཏུང་དེ་གཅིག་ང་རའི་སེམས་ནང་ལ་ཡ་དེ་གཉིས་གཅིག་སྐུ་མདུན་བྱས་གཅིག་མའོ་ཙེ་ཏུང་བྱས་དེ་སེམས་ནང་ལ་ཡ་གཅིག་གཉིས་ཀ་ས་བོན་རུ་དེ་གཅིག་བྱས། སེམས་གཅིག་བྱས། གཅིག་མ་མི་ལ་སྡུག་བསྔལ་བཏང་མཁན། གཅིག་མི་ལ་བདེ་བ་བཏང་མཁན། དེ་འདྲའི་གཉིས་ངའི་ནང་སེམས་ནང་ལ་ཡ་འཁྲབ་བསྡད་མཁན་ཅིག་དེ་འདྲ་ཅིག་འདུག་ལགས་སེ། ད་ཀརྨ་ལགས་ཡིན་པ་ཡིན་ན་1959ལོ་ལ་རེད་བ། རེད། ཨ་ནི་ཕ་མ་ལྷན་རྒྱས་དེ་ཚོ་ད་བོད་ནས་ཚུར་རྒྱ་གར་ལ་ཡ་བཙན་བྱོལ་ལ་ཕེབས་དགོས་བྱུང་ཡོད་རེད། སོང་ཙང་ཡང་ཅིག་བོད་ལ་ཡ་བཞུགས་པའི་སྐབས་ལ་ཕལ་ཆེར་ཚུར་ཕེབས་དུས་ཀརྨ་ལགས་དགུང་ལོ་7འདྲ་བོ་ཅིག་རེད། རེད་བ། སོང་ཙང་ཡང་བོད་ལ་ཡ་བཞུགས་པའི་རིང་ག་ལ་ཡ་སློབ་གྲྭ་ནང་ལོགས་ལ་ཡ་རི་མོ་དང་དེ་འདྲའི་སྒང་ལ་དམིགས་བསལ་ཅིག་དོ་སྣང་དེ་འདྲའི་ཡོད་ན་ག་འདྲས་ན། ཡང་ཕྱིས་སུ་རྒྱ་གར་ལ་ཡ་བཙན་བྱོལ་ལ་འབྱོར་བྱས་ཅིག་འདི་ཀུན་སློང་ཐེབས་པ་ཡིན་ན་ལགས། བཙན་བྱོལ་ལ་འབྱོར་ནས་བོད་ལ་ན་སློབ་གྲྭ་ཟེར་ཅིག་ཅིག་ཏོག་ཙམ་ཕྱིན་པ་ཅིག་དྲན་གྱི་འདུག་ཅིག་མི་འདུག་དེ་འདྲའི་ག་ཡ་དེ་ག་རེ་ཟེར་འདི་ཡོད་པ། སི་ལེ་ཊི་སྒང་ལ་ཡ། ལགས་ལགས། ཡི་གེ་ས་སྨྱུག་ས་སྨྱུག་རོ། ས་སྨྱུག་ཡི་གེ་བྲིས་ཡང་མེད་པ་བཟོས་ནས་དེ་འདྲ་ཞིག་དྲན་གྱི་འདུག་མ་གཏོགས་རི་མོ་བྲིས་ན་ག་གེ་ཡོད་མ་རེད། ལགས་ལགས། ཡང་ཅིག་ཆུང་དུས་སྐབས་ནས་སྒྱུ་རྩལ་བ་ཅིག་གནང་དགོས་བསམ་པའི་དེ་འདྲའི་བསམ་བློ་འཁོར་མྱོང་མེད་པ་ཀརྨ་ལགས། དེ་འདྲའི་འཁོར་མྱོང་མེད། ལགས། དེ་སླེབས་ནས་ཞུ་གོ། དེ་སླེབས་སྤུ་གུ་ཆུང་ཆུང་ནས་དེ་དང་པོ་རི་མོ་བྲིས་ཡ་དེ་རེད། ཕྱི་རྒྱལ་གྱི་དེ་པེན་སིལ་དང་པེན་དང་དེ་ཚོ་ཚང་མ་སྤྲད་ཀྱི་ཡོད་རེད། དེའི་སྐབས་ལ་ཡ། དེ་དུས་སྤྲད་དུས་ང་རི་མོ་དེ་ཚོ་པེ་སི་ཊལ་ཀ་ལར་ཟེར་ཡ་རེད། ཚོན་གྱི་རིགས་དེ་ཚོ་སྤྲད་རེད་བ། དེ་ཚོ་དེ་དུས་ནས་མར་བྲིས་ཡ་དགའ་པོ་ཡོད། ཨ་ནི་གཅིག་ཤིང་ཏོག་རབ་ནི་བྲིས་དུས་ཤིང་ཏོག་དེ་རིལ་རིལ་ཆགས་ནས་ལེབ་ལེབ་མིན་པ། ཤོག་གུ་སྒང་ལེབ་ལེབ་མིན་པ། རིལ་རིལ་བཟོ་ཡ་དེ་བཟོས་ནས་ཨ་ནི་རིལ་རིལ་མཐོང་དུས་ང་རང་ཧ་ལས་ཀྱི་ཡོད། འདི་འདྲའི་སྙིང་རྗེ་འདུག་བསམ་ནས་ཆུང་ཆུང་ནས་འདི་དྲན་གྱི་འདུག་ལགས་སེ། ད་ལྟ་ཕལ་ཆེར་ད་ལྟ་འདིའི་སྔོན་ལ་ཡ་ང་ཚོའི་གི་ད་ལྟ་ཆོས་རྒྱལ་ལགས། གཞས་པ་ཆོས་རྒྱལ་ལགས་རེད་བ། ཁོང་ཚོའི་གི་ཕལ་ཆེར་ད་ལྟ་སྒྱུ་རྩལ་གྱི་འགྲེམས་སྟོན་དང་དེ་འདྲས་ཅིག་ནང་ལོགས་ལ་ཡ་ངེད་ཀྱིས་ཕལ་ཆེར་ཀརྨ་ལགས་རི་མོ་བྲིས་བསྡད་པ་དེ་འདྲས་མཇལ་མྱོང་འདུག་རེད་བ། ཀརྨ་ལགས་ཀྱི་རི་མོ་བྲིས་སྟངས་དེ་ཡང་ཏིས་རི་མོ་བ་གཞན་དང་མ་འདྲ་བ་འདྲ་བོ་ཅིག་གཞན་པས་ཡིན་ན་པིར་འདྲ་བོ་ཅིག་ལེན་བྱས་འདུག་བྲིས་ན་ཁྱེད་རང་གིས་ཁ་ཐུག་པིར་མེད་པ་བྱས་ཕྱག་རང་གིས་འདུག་ཅིག་བྲིས་གནང་གི་འདུག་དེ་ཚོ་ཅིག་ག་འདྲས་འདྲ་བོ་ཅིག་ལ་འདི་ག་འདྲས་ཅིག་གསུངས་གནང་དང་ལགས། ཞེས་བསྟན་འཛིན་ཆོས་རྒྱལ་མཉམ་དུ་དེ་འདྲའི་འགྲེམས་སྟོན་ཁ་ཤས་བྱས་མྱོང་། འདི་ཚོན་བཏང་ཡ་དེ་ལག་པས་དེ་བྱེད་དུས་དཔེ་སེམས་ལ་ཡ་སྤུ་གུ་ཆུང་ཆུང་གི་སེམས་ཤིག་ཡོང་གི་ཡོད་རེད། སྐྱིད་པོ་ཞེ་པོ་ཅིག་དེ་དཔེ་གྲ་སྒྲིག་ག་གེ་མེད་པ་བྱས་གང་བྱུང་མང་བྱུང་བཏང་ནས་ནི་ག་རེ་མཐོང་གི་འདུག་དེ་ལ་བསྒྱུར་བཅོས་ཏོག་ཙམ་ཏོག་ཙམ་བཏང་དེ་འདྲ་གཏོང་། ཕྱི་རྒྱལ་དཔེ་དགའ་པོ་བྱེད་ལ་ནས། ད་ལྟ་ཀརྨ་ལགས་ཀྱིས་ཕལ་ཆེར་ད་ལྟ་ཀརྨ་ལགས་ཀྱིས་བྲིས་གནང་བའི་གི་རི་མོ་མང་པོ་ཅིག་ད་ལྟ་ཨ་རི་གཙོ་བོར་གྱུར་པའི་གི་ཨ་ནི་ཨོ་སི་ཀྲི་ལི་ཡ་གི་ནང་ལོགས་ཀྱི་ད་འགྲེམས་སྟོན་ཁང་འདྲ་མིན་ནང་ལོགས་ལ་ཡ་ཁྱེད་རང་ཕལ་ཆེར་འགྲེམས་སྤེལ་ཞུ་གི་འདུག་ད་ནང་བཞིན་འདི་མ་ཟད་ཕལ་ཆེར་ད་ལྟ་དུས་དེབ་རེད། ཡང་དེབ་དེ་འདྲའི་མང་པོ་ནང་ལོགས་ལ་ཕལ་ཆེར་པར་འགྲེམས་དེ་འདྲའི་ཞུས་ཡོད་ས་རེད་པས། རེད། ལགས་ལགས། རེད། ད་འདིའི་རི་མོ་ཤུགས་ཆེ་ག་རེ་ཁོ་རང་ཚོས་ཀྱི་འགྲེམས་སྤེལ་ཞུས་གནང་སྐོར་བས། མང་ཆེ་དེ་སྙིང་རྗེ་པོ་རེད། དེ་དགའ་པོ་ཅིག་རེད་དེ། ང་ཚོ་བོད་པ་ལ་འབྲེལ་བ་ཡོད་རྒྱུ། བོད་པའི་ལོ་རྒྱུས་སྦྱང་མཁན་དེ་འདྲ་དེ་ཚོའི་གི་ཨ་ནི་སྲིད་དོན་གྱི་རི་མོ་དེ་ལ་ཁོ་ཚོས་དེ་བྲིས་རེད། འདི་མིན་པ་སྤྱིར་བཏང་རི་མོ་བྲིས་མཁན་བོད་པའི་རི་མོའི་དོན་དག་བྲིས་མཁན་དེ་འདྲ་ཡོད་རེད། ཁོ་ཚོས་ད་རི་མོ་སྙིང་རྗེ་པོ་དེ་ཚོ་ལ་ཡ་ཅིག་མོ་ཌརན་ཨར་ཊི་ཟེར་དེ་འདྲ་ཅིག་བྲིས་འདུག་ཨ། ལགས་ལགས། ལགས་སེ། ད་ཀརྨ་ལགས་ཅིག་སྒྱུ་རྩལ་བ་ཅིག་ཡིན་པའི་ཆ་ནས་རེད་བ། ཨ་ནི་ཀརྨ་ལགས་ཀྱིས་ང་རང་ཚོ་གནའ་བོའི་སྲོལ་རྒྱུན་གྱི་ཐང་ག་བྲིས་དེ་མཁྱེན་གནང་གི་ཡོད་རེད། ད་ག་ནང་བཞིན་ཡང་དེང་དུས་ཀྱི་རྣམ་པའི་ཐོག་ནས་རི་མོ་བྲིས་སྟངས་དེ་མཁྱེན་གནང་གི་ཡོད་རེད། སོང་ཙང་འདི་གཉིས་བར་ལ་ཡ་ཀརྨ་ལགས་ཀྱིས་ཁྱད་པར་འདྲ་བོ་ཅིག་ཆེ་ཤོས་ག་རེ་གཟིགས་གནང་གི་འདུག་ད་ག་ནང་བཞིན་འདི་གཉིས་བྲིས་པའི་སྐབས་སུ་ཡང་ཅིག་ཚོར་སྣང་མ་འདྲ་བ་འདྲ་བོ་ཅིག་ག་རེ་སྤྲད་གནང་གི་འདུག་བས། དེ་ཐང་ག་ད་ངས་ལན་ཁ་ཐུག་ག་འདྲ་ཡིན་ན། ཐང་ག་འདི་གཅིག་པོ་ད་དཔེ་དེ་ལོ་མང་པོ་ད་ག་གཅིག་པ་རེད་བ། དེ་མི་མཐོང་དུས་ཅིག་གང་ཅིག་ག་ཅིག་དཀར་ཡོལ་མཐོང་བའི་བཟོ་ཅིག་ག་གི་ཚོར་བ་མེད་པ་ཞིག་ནང་ག་ཞིག་མཐོང་གི་འདུག་བ་ཛར་ལ་ཡ་ཐང་ག་བང་སྒྲིག་མཐོང་ནས་རེད་བ། དེ་ཚོ་ཤུགས་དེ་ག་སླེབས་མི་འདུག་དེ་ཏོག་ཙམ་འགྱུར་བ་བཏང་ནས་ཡ་ཅིག་འགྱུར་བ་བཏང་ཐུབ་ན་ཨ་ནི་མི་དེ་ཚོ་ཡང་བསྐྱར་ལྟ་གི་རེད་བ། དེ་ཅིག་ཏོག་ཙམ་འགྱུར་བ་ཐེབས་ཐུབ་ན་ཡག་པོ་འདུག་ལགས། ད་ད་ལྟ་འགྱུར་བ་བཏང་སྐོར་གསུངས་སྐབས་སུ་ངས་དྲི་བ་ཅིག་ཡང་དྲན་སོང་། ཀརྨ་ལགས་ཀྱིས་དཔེ་ཆ་བཞག་ན་ད་ཅིག་ཀརྨ་ལགས་ཀྱིས་རང་ཉིད་སྒེར་གྱི་ད་ད་ལྟ་རྩོམ་རིག་གི་བྲིས་རྩལ་ཤོར་བ་འདི་དང་ད་ག་ནང་བཞིན་ང་རང་ཚོའི་རིག་གཞུང་གི་འགན་འཁྲི་གཉིས་གཉིས་ཀ་མཉམ་བསྲེས་འགྲོ་དགོས་ཀྱི་འདུག་ཁྱེད་རང་འདི་གནང་དགོས་འདི་ག་འདྲས་གནང་ཐུབ་འདུག་འདི་ང་ད་རང་གིས་ཤོད་ཡ་དེ་ག་རེ་བྱས་ནས་དེ་ཅིག་རྩམ་པའི་དྲི་མ་ཁ་ཡ་ཆེ་ཡིན་གཅིག་མིན་གཅིག་ཁོ་ན་ཕྱི་རྒྱལ་ལ་ཡ་རི་མོ་མང་པོ་རི་མོ་བྲིས་མཁན་ཁ་ཤས་ད་ཕྱི་རྒྱལ་ལ་ཡ་འགྲན་བསྡུར་བཟོ་ཆགས་ནས་ཕྱི་རྒྱལ་རི་མོ་བྲིས་མཁན་འགྲན་བསྡུར་རེ་བཟོ་ཆགས་ནས་ནི། ང་རང་ཚོ་ཡོད་པ་དེ་ཕར་གང་ཅི་མང་ཅི་གཏོར་ནས་བྲིས་མཁན་དེ་འདྲ་ཅིག་དང་། ང་དེ་ཡང་ཕྱི་རྒྱལ་ལ་ཡ་ཕར་འགྲན་བསྡུར་ད་འགྲན་བསྡུར་ཡོད་ཡིན་ནའི་ང་རང་གི་ཕར་འདི་ལ་ཡ་སྣོན་པ་བརྒྱབ་ནས་ད་མེ་ཏོག་སྙིང་རྗེ་པོ་ཕྱི་རྒྱལ་གྱིས་བྲིས་རེད་བ། སྙིང་རྗེ་པོ་ཕྱི་དཔེ་ཡག་པོ་བྲིས་རེད་བ། འདི་ག་ལ་ངས་སྣོན་པ་བརྒྱབ་ནས། བོད་པ་ང་ཚོའི་ནང་པ་དང་བོད་པའི་རིག་གཞུང་དང་བོད་པའི་ནང་ཆོས་དང་དེ་ཚོའི་སྐོར་ལ་ཡང་དེ་ཡང་སྣོན་པ་བརྒྱབ་པའི་བཟོ་འདྲ་ཆགས་ཡོད། ཀརྨ་ལགས་ཡིན་པ་ན་ད་དེང་རབས་དང་ང་རང་ཚོ་གནའ་བོའི་སྲོལ་རྒྱུན་གཉིས་ཀ་གི་ད་ཅིག་སྒྱུ་རྩལ་བ་ཅིག་ཆགས་བསྡད་ཡོད་རེད་བ། སོང་ཙང་ཡང་ཀརྨ་ལགས་ཁྱེད་རང་ངོས་ནས་རེད་བ། དེང་རབས་ཀྱི་སྒྱུ་རྩལ་བ་ཅིག་ལ་ཡ་ང་རང་ཚོའི་བོད་ཀྱི་ད་རིག་གཞུང་འདི་རྒྱུན་འཛིན་གནང་ཡ་སྒང་ལ་ཡ་ལས་འགན་ག་ཚོད་ཙམ་ཡོད་རེད་དགོངས་ཀྱི་འདུག་གས། ལས་འགན་ལ། ལགས། དེ་ང་དེ་ཆུང་ཆུང་ནས་རི་མོ་གང་བྱུང་མང་བྱུང་བྲིས། ཕྱི་རྒྱལ་ལ་ཡ་དཔེ་ཕྱི་རྒྱལ་ལ་ཡ་མི་ཡར་བསྟན་ཅིག་གར་བ་ཅིག་དུག་ལོག་དེ་ཚོ་ཕྱི་རྒྱལ་ཇིན་སི་ཡར་འདྲ་གོན། ཨ་ནི་ཀོ་ཀ་ཀོ་ལ་ར་བཏུང་། ཨ་ནི་ཅིག་ཨིང་ར་ཕྱི་རྒྱལ་ལ་བསྟན་ཅིག་ཡོད་ར། ད་ང་ལོ་74་སླེབས་དུས་ང་ཚུར་འཁོར་ཡོང་གི་འདུག་ད་ཐང་ག་རང་བྲིས་ཡ་བསམ་བློ་ཁྱད་མཚར་ཞེ་པོ་ཅིག་ཡོང་གི་འདུག་དེ། ང་ཚོ་དེ་ང་ཚོ་ལ་ཡོད་པ་ཅིག་ཕྱི་རྒྱལ་ལ་ལྟ་མ་དགོས་ཡ་ཅིག་ཡོད་པ་གཅིག་པོ་མ་རེད། སྤོབས་པ་ཡོད་དགོས་ཡ་ཅིག་དེ་འདྲ་ཅིག་ད་ལོ་རྒན་ཆགས་དུས་ཚུར་འཁོར་ཡོང་གི་འདུག་བོད་པའི་ཅིག་རྩ་བ་དེ་ལ་ཚུར་འཁོར་ཡོང་གི་འདུག་དེ་འདྲ་ཅིག་ཡོང་གི་འདུག་ལགས་ལགས། བྱས་ཙང་ང་ད་ཐང་ག་རང་ཁ་སང་ངས་ཅིག་ཡང་ཐང་ག་རང་བྲིས་པས། སྟོན་པའི་མཛད་འཕྲིན་10་ག་རེ་ག་རེ་ད་དྲན་གྱི་མི་འདུག་དེ་ཚོ་ཐང་ག་ཆེན་པོ་ཆེན་པོ་སྙིང་རྗེ་མང་པོ་བས་ཅིག་འདི་འདྲ་ཅིག་ཚུར་འཁོར་ཡོང་གི་འདུག་མོ་ཌརན་གྱི་དེང་སང་དེང་དུས་ཀྱི་བསམ་བློ་དེང་དུས་ཀྱི་གང་བྱུང་མང་བྱུང་མེད་པ་བྱས། མེད་པ་བྱས་ལ་ང་རང་ཚོ་སྲོལ་རྒྱུན་གྱི་རིག་གཞུང་རང་ཚུར་ཅིག་དེ་ཚུར་ནས་ཁྱད་མཚར་ཞིག་འདུག་ད་ང་ལོ་རྒན་ཡིན་ཙང་ཚུར་འཁོར་ཡོང་གི་འདུག་འཁོར་ཡོང་མ་བྱས་པའི་ཅིག་སྤོབས་པ་ཡོད་དགོས། ང་ཚོ་ལ་ཡ་བོད་པ་ལ་ཡ་ཡོད་པ་ཞིག་འདུག་ཕྱི་རྒྱལ་ཕར་ལ་ཡ་དཔེ་ལྟ་མ་དགོས་ཡ་ཅིག་འདུག་ཕྱི་རྒྱལ་ཕར་སློབ་ཐུབ་ཡ་ཅིག་ང་ཚོ་ལ་འདུག་དེ་འདྲ་ཞིག་བསམ་འཁོར་ཡོང་གི་འདུག་ལགས་སེ། ད་ཀརྨ་ལགས་ཀྱིས་འདས་པའི་གི་དུས་ཡུན་འདིའི་ནང་ལོགས་ལ་ཡ་ཡང་ང་རང་ཚོ་ཕྱི་རྒྱལ་རེད། ལྷག་པར་དུ་བཙན་བྱོལ་ནང་ལོགས་ལ་ཡ་ད་ཕྱིས་སུ་གཞོན་སྐྱེས་སྒྱུ་རྩལ་བ་མང་པོ་ཅིག་རིམ་པས་ཐོན་ཡོང་གི་ཡོད་རེད། ཁོ་རང་ཚོས་ཀྱི་ཡང་ཅིག་ཕྱག་ལས་གནང་ཕྱོགས་འདི་སྒང་ལ་ཡ་ཀརྨ་ལགས་ཀྱིས་ཅིག་ག་རེ་གསུང་ཡ་ཡོད་ན། དེང་སང་ད་རི་མོ་བྲིས་མཁན་ཁ་སང་ང་དེ་ཁོང་ཚོ་ད་ཁ་དོག་དང་ལའང་ལའང་ཁོ་རང་ཚོ་ཡག་པོ་གནང་གི་འདུག་བ་ལའང་། ད་ཁོ་ཚོས་དེ་ཕལ་ཆེར་ཀརྨ་ལགས་ནང་བཞིན་ཅིག་དེང་དུས་ཀྱི་རྣམ་པ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཆགས་བསྡད་ཀྱི་འདུག་སོང་ཙང་ཡང་དེ་ཚོ་སྒང་ལ་ཡ་ཅིག་ག་རེ་ཁ་སྣོན་སྐྱོན་ཡིན་ན། ད་དེང་སང་མང་པོ་ཐོན་ཡོང་གི་རེད་བ། ད་དེ་ཅིག་ང་དཔེ་སེམས་པ་སྐྱིད་པོ་ཞེ་པོ་བྱུང་། དེ་ཚོ་ཐུག་ནས་གཞོན་གཞོན་ཚོ་གཞོན་གཞོན་ཁོ་རང་ཚོ་དེ་རི་མོ་བྲིས་ཡ་ལ་དེ་ཚོ་ཅིག་དགའ་པོ་བྱས་ནས། ང་ཡི་ཆུང་ཆུང་ཡིན་དུས་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་དུས་སེམས་ལ་སྤོབས་པ་ར་ཅིག་འདུག་ཡག་པོ་ཡོང་ས་རེད་བསམ་ཅིག་དེ་ཚོ་དཔེ་དགའ་པོ་བྱུང་ང་ནི་དེ་འདྲ། དཔེ་བཤད་ན་ད་ཀརྨ་ལགས་ཀྱིས་དེ་འདྲ་དགོངས་ཀྱི་ཡོད་ན་ཡང་། ད་ལྟའི་གི་ང་རང་ཚོ་ད་དེང་དུས་ཀྱི་ཐང་གའི་གི་རི་མོ་དེ་ཚོའི་གི་རེད་བ། ང་རང་ཚོའི་ཡང་བོད་པའི་ན་གཞོན་ཚོ་བོད་ཀྱི་རིག་གཞུང་ལ་རིག་གཞུང་དང་ཅིག་འབྲེལ་བ་ ཟབ་ཏུ་གཏོང་ཡ་ལ་ཡ་ཕན་ཐོགས་པ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་པས། ད་གིན་ཞུ་ཡ་ནང་བཞིན་རེད། ང་ཚོ་ལ་འདུག་ཕྱི་རྒྱལ་ལ་ཡ་མི་ཡ་ཏག་ཏག་ཕྱི་རྒྱལ་ནས་ཚུར་སྦྱང་དགོས་ཡ་ཡོད་རེད། ཡིན་ནའི་ང་ཚོ་ཅིག་ཡོད་རེད། དེ་གུས་ཞབས་བྱས་ནས་ང་རང་ཚོའི་རིག་གཞུང་འདི་གུས་ཞབས་བྱས་ནས་སྦྱང་གི་ཡིན་ན་ཕན་ཐོགས་མི་འགྲོ། གུས་ཞབས་དེ་ང་ཚོའི་རིག་གཞུང་གུས་ཞབས་ཧ་ལས་ཡ་ཡོད་རེད། ད་ང་ཚོ་དེ་ཚོ་ལ་ཡ་གུས་ཞབས་བྱས་ནས་ཚུར་སྦྱང་གི་ཡིན་ན་ཡོང་མེད་འགྲོ། ག་འདྲ་ཡིན་ན། ལགས་ལགས། ཀརྨ་ལགས་ལ་ཡང་ད་ལྟ་བར་དུ་ཀརྨ་ལགས་ཀྱིས་ཕྱག་ལས་གནང་བའི་གི་ཕྱག་ལས་གནང་བ་འདི་ང་རང་ཚོ་ད་འཛམ་བུ་གླིང་ཡོངས་གྲགས་ནང་ལོགས་ལ་ཡ་གསལ་གསལ་ཐིང་ཐིང་ཆགས་བསྡད་ཡོད་རེད། སོང་ཙང་ཡང་བརྒྱུད་རིམ་འདིའི་ཁྲོད་ལ་ཡ་ང་རང་ཚོའི་བོད་པའི་གི་སྒྱུ་རྩལ་བ་ཚོས་ཀྱི་ཡང་ཅིག་ཀརྨ་ལགས་ལ་ཡ་འབྲེལ་བ་གནང་ཅིག་སློབ་གསོ་ལམ་སྟོན་དེ་འདྲས་ཡང་ཞུ་མྱོང་ཡོད་ན། ཅིག་ཕར་ལ་ཡ་དེ་འདྲས་ཅིག་ལམ་སྟོན་དེ་འདྲ་གནང་མྱོང་ཡོད་པས། རི་མོ་འབྲི་མཁན་དེང་སང་གྲྭ་པ་ར་ཆགས་ཏེ་སྔར་གདོང་རི་མོ་བྲིས་ཀྱི་འདུག་ཁོང་རང་གིས། ལྷ་ཕིར་བསྡད་མཁན་ར་སྟོན་པའི་སྐུ་ཕིར་བསྡད་མཁན་ར་འདི་བྲིས་ཀྱི་འདུག་དེ་ཚོ་ངས་མ་ཁོ་རང་ང་ལ་སྐད་ཆ་དྲིས་བྱུང་། བསླབ་བྱ་རྒྱག་ཡ་ཡོད་པས། ཁ་སང་དེའི་ཁ་དོག་འདི་ཚོ་གཞོན་གཞོན་འདི་བསླབ་བྱ་རྒྱག་ཡ་ཡོད་པས་འདི་བྲིས་དང་། ལགས། ཁ་ཚ་འདི་དུས་ཁ་དོག་གི་ད་ལྟ་གོ་དོན་དང་འབྲེལ་ནས་ཁོ་རང་ཚོའི་གི་ད་ལྟ་ཇུ་ནི་པར་གྱི་ཇ་ཁང་དེ་ལ་ཡ་རི་མོའི་གི་ཅིག་ལས་རིམ་ཅིག་ཚོགས་གནང་རྒྱུ་དེ་ལ་ཡ་ཕལ་ཆེར་ཀརྨ་ལགས་ཕེབས་གནང་འདུག་སྐབས་དུས་དེ་ཡང་ཅིག་ང་རང་ཚོ་གཞོན་སྐྱེས་སྒྱུ་རྩལ་བ་རྣམས་ལ་ཡ་ལྷན་རྒྱས་ཅིག་བཀའ་མོལ་ག་འདྲ་བྱུང་སོང་། འདི་བྱས་འདི་ཞུ་བ་འདི་མིན་པ་རི་མོ་འབྲི་མཁན་ཚང་མ་ག་བ་རེ་ཅིག་ཚོགས་དེ་དུས་སྐད་ཆ་དྲི་མཁན་མང་པོ་བྱུང་། དེ་དུས་སྐད་ཆ་མང་པོ་དྲིས་སོང་། ཨ་ནི་ཁ་ཤས་ཀྱིས་བསླབ་བྱ་ག་རེ་རྒྱག་ཡ་ཡོད་ལབ་ཀྱི་འདུག་བསླབ་བྱ་རྒྱག་ཡ་ད་འདི་ནང་བཞིན་རེད། ང་ཚོ་ཡོད་རེད། འདི་མིན་པ་ཨུ་ཚུགས་བརྒྱབ་ནས་བྱེད་དགོས་ཀྱི་ཡོད་རེད། ཉི་མ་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 ལ་ཡ་ག་དུས་ཡིན་ནའི་སོ་སོ་ལས་ཀ་ལ་འགྲོ་གི་ཡོད་པ་ནང་བཞིན་རི་མོ་འབྲི་མཁན་རི་མོ་ཡག་པོ་འབྲི་ཡ་ཅིག་མིང་ལ་ཆགས་དགོས་ཡ་རེ་བ་ཡོད་ན། བརྩོན་འགྲུས་བརྩོན་འགྲུས་རྩོམ་དགོས་པ་རེད། ག་དུས་ཡིན་ནའི་ད་ང་རི་མོ་འབྲི་གར་འགྲོ་གི་ཡིན། སོ་སོའི་སི་ཊུ་ཌི་ཡོ་ནང་ལ་ཕྱིན་རི་མོ་འབྲི་དགོས་པ་རེད། ཁ་སང་རི་མོ་འབྲི་མཁན་ཚོ་ང་ལ་ཡ་དཔེ་སྐད་ཆ་མང་པོ་དྲིས། ང་ལ་དགའ་པོ་བྱུང་། ང་དཔེ་ཕྱི་རྒྱལ་ལ་བསྡད་ནས་ལོ་མང་པོ་བོད་སྐད་རྒྱབ་ས་མེད་པ་སླེབས། ལོ་མང་པོ་བོད་སྐད་ཁྱོན་ནས་རྒྱབ་ས་མེད་པ་སླེབས་ཀྱི་ཡོད་ང་། ལགས་ལགས། དེ་ཁ་སང་འདི་ཐུག་དུས་ང་ཐེངས་མ་དང་པོ་ཡིན་ན་ཁོ་རང་ཚོ་མཇལ་བ། ཨ་ནི་ལགས། ཡང་ཅིག་སེམས་པ་དགའ་པོ་བྱུང་། ལགས་སོ་ཀརྨ་ལགས། ད་འདི་ནས་ང་ཀརྨ་ལགས་འདི་ཅིག་ཞུ་ཡིན། ད་ད་ལྟའི་ང་རང་ཚོའི་གི་ད་གོ་ལ་གཅིག་གྱུར་ཞུ་དགོས་རེད་བ། ཡང་ན་ཅིག་གྲངས་འཛིན་སྒྱུ་རྩལ་གྱི་ད་གནས་སྟངས་འདི་འདྲ་བྱེད་དུས་ཌི་ཇི་ཊལ་ཨར་ཊི་ཞུ་དགོས་རེད་བ། དབྱིན་སྐད་ཐོག་ནས། འདི་འདྲས་ཀྱི་གནས་སྟངས་ཁྲོད་ལ་ཡང་ང་རང་ཚོའི་བོད་པའི་གི་རི་མོའི་གི་སྒྱུ་རྩལ་ཞུ་དགོས་རེད་བ། ཡང་ཐང་བྲིས་ཀྱི་སྒྱུ་རྩལ་འདི་ལ་ཡ་མ་འོངས་ཉེན་ཁ་འདྲ་བོ་ཅིག་ག་རེ་གཟིགས་གནང་གི་འདུག་བས། ཡང་ང་རང་ཚོ་ད་ལྟ་ནས་ཅིག་ཡིད་གཟབ་གནང་དགོས་ཡ་འདྲ་བོ་གལ་གསུང་ཡ་ཡོད་ན། དེ་དེང་སང་གི་ཀམ་པུ་ཊར་དང་ཌི་ཇི་ཊལ་ཨེབ་མང་པོ་ཡོད་རེད། ཨ་ནི་པྲོ་ཇེག་ཊར་དང་ཟེར་ཡ་དེ་ཚོ་ངས་ཚང་མ་བེད་སྤྱོད་བྱེད་ཀྱི་ཡོད། བེད་སྤྱོད་ཡག་པོ་བྱས་སྡུག་ཅག་བྱས་གཉིས་ཀ་ཡོད་རེད་བ། ཌི་ཇི་ཊལ་དེ་ཚོ། བྱས་ཙང་ངས་ཐང་ག་བྲིས་དུས་ངས་རི་མོ་བྲིས་དུས། ཐང་ག་བྲིས་མཁན་དེ་འདྲ་ཡིན་ན་ད་དཔེ་ཁྱོན་འདྲ་གི་ཡོད་མ་རེད། ངས་འདི་གའི་ཚང་མ་བེད་སྤྱོད་བྱེད་ཀྱི་ཡོད་རེད། ཨའི་པེཌ་འདི་གང་ཨེབ་སྣ་ཁ་མ་འདྲ། ཨ་ནི་པྲོ་ཇེག་ཊར། ཨ་ནི་ངའི་སི་ཊུ་ཌི་ཡོ་ནང་ལ་ཡ་མ་དེ་དཔེར་ན་པེན་སིལ་དེ་འདྲ་ཡོད་མ་རེད། ཚོན་ཁྲ་གི་པེན་མ་གཏོགས། མཛུབ་མོ་ཆ་ཚང་དང་པོ་ནས་ཚོན་ཁྲ་ཁོང་ཚོ་བྱས་ཙང་བེད་སྤྱོད་བྱེད་དགོས་ཡ་ཡོད་རེད། བེད་སྤྱོད་བྱས་ན་ཡག་པོ་ཡོད་རེད་བསམ་བསམ་བཏང་། དེང་སང་AI་ཟེར་ནས་རི་མོ་བྲིས་འདུག་ཨ། དེ་ང་ཧ་གོ་མ་ན་ང་བྱས་མ་མྱོང་། ལའོ། ཡང་འདི་བེད་སྤྱོད་བཏང་མ་ཤེས་པ་ཡིན་ན་ཡང་ཉེན་ཁ་ག་རེ་གཟིགས་གནང་གི་ཡོད་ན། བྱས་ཙང་འདི་གཉིས་ཀ་འདུག་ཨ། གཅིག་གིས་གཏོར་ཡག་ཉེན་ཁ་ཡོད་ར། ང་ཚོ་ག་འདྲས་ད་བེད་སྤྱོད་བྱས་ནས་གཏོར་ཡག་ག་འདྲས་གཏོར་ཐུབ་ཀྱི་ཡོད་ན་ཧ་གོ་མི་འདུག་ཨ། དེ་འདྲས་མེད་འགྲོ། ལགས་སེ། ད་དེ་ནས་ང་ཀརྨ་ལགས་འདི་ཅིག་བཀའ་འདྲི་ཞུ་ཡིན། ད་ཀརྨ་ལགས་ཀྱི་སྒྱུ་རྩལ་གྱི་འགྲུལ་བཞུད་འདི་རེད་བ། གལ་སྲིད་རི་མོ་གཅིག་གི་ཐོག་ནས་མར་འགྲེལ་བཤད་ཞིག་སྐྱོན་དགོས་ཡོད་ན། ཨ་ནི་ཀརྨ་ལགས་ཀྱི་ད་རི་མོ་འདི་ག་འདྲ་འདྲ་བོ་ཅིག་ཡོད་དགོས་དགོངས་ཀྱི་འདུག་གཞོན་གཞོན་ཡིན་དུས་ད་གིན་ད་ཐང་ག་ད་འདི་འདྲ་ཅང་ཡིན་ནས། མིག་ལྟ་ས་དེ་ཕྱི་རྒྱལ་ལ་ཡ་ཡར་བལྟས་པའི་བཟོ་ཅིག་ང་རང་མི་ཚེ་སྐྱེལ་སྟངས་དེ་རེད། དེབ་མང་པོ་ཕྱི་རྒྱལ་དེབ་མང་པོ་ཀློག་མྱོང་། ཨ་ནི་ཕྱི་རྒྱལ་མཉམ་དུ་འབྲེལ་བ་བྱས། འདི་འདྲའི་རི་མོ་བྲིས། ཅིག་མཚམས་མཚམས་ཕྱི་རྒྱལ་དཔེ་ལས་བྱེད་མཁན་བཟོ་འདྲ་བྱས། མཚམས་མཚམས་ཕྱི་རྒྱལ་གོ་བདེ་ཡོང་མཁན་བཟོ་འདྲ་ཆགས་ཡོང་ད་ལས་བྱས། ད་ག་དུས་ཡིན་ནའི་ཡང་དེ་ནང་པའི་ཆོས་དེ་མཉམ་དུ་སླེབས་བསྡད་ར། ང་རང་ཞོགས་ཀས་ནས་ཞབས་དཔེ་ཆ་སྦྱང་ཡ་སྒོམ་རྒྱག་འདི་བྱེད་ཀྱི་ཡོད། ག་དུས་ཡིན་ནའི་འདི་ཡོད་པ་ཅིག་ཡིན་ནའི་ཡང་ཕྱི་རྒྱལ་ལ་བསྡད་དང་ཡོད། ད་དེང་སང་ཚུར་རྒྱུག་པ་འཁྱེར་འགྲོ་འགྲོ་ཡོད་དུས་སེམས་པ་ཚུར་འཁོར་ཡོང་གི་འདུག་བ། འདི་འདྲས་བྱུང་གི་འདུག་འདི་འདྲས་ཅིག་རི་མོ་བྲིས་པ་ར་ཅིག་ན། ཚིག་གི་དྲི་བ་དཀྱིལ་ལ་གཞན་པ་འདི་ཚོན་ཁྲ་ཅིག་དང་ཤོག་གུ་ཅིག་བཞག་ན་ཏག་ཏག་ཡོད་ས་རེད། དེ་ཁོ་ཚོ་སྟོན་གནང་ན་རོགས་ང་ཚོ་ལ་ཡ་ཟུག་ག་ཡོང་ས་རེད། ལགས་ད་ང་དེ་ནི་མཐའ་མ་དེ་ལ་ཡ་ད་ང་ཀརྨ་ལགས་འདི་ཞུ་ཡིན། ཀརྨ་ལགས་ཀྱིས་ད་ད་བར་ལ་ཡ་ཕྱག་ལས་གནང་བའི་གི་ཉམས་མྱོང་འདིའི་ཐོག་ནས་རེད་བ། ང་རང་ཚོའི་གི་མ་འོངས་པའི་མི་རབས་རེད། ལྷག་པར་དུ་ད་ང་རང་ཚོའི་གི་ཐང་བྲིས་པ་གཞོན་སྐྱེས། ཐང་བྲིས་པ་གཞོན་ནས་འགྲིག་འདུག་སྒྱུ་རྩལ་བ་གཞོན་སྐྱེས་ཚོ་ལ་རེད་བ། དམིགས་བསལ་གྱི་ད་ཅིག་བརྡ་ལན་འདྲ་ཅིག་ག་རེ་བརྒྱུད་སྤྲོད་གནང་འདོད་ཡོད་པས། ཡང་ན་ལམ་སྟོན་འདྲ་ཅིག་ག་རེ་ཡོད་ན། དེ་ད་རི་མོ་བྲིས་མི་ད་ག་འདྲ་ཟེར་བ་རེད། ང་རང་འདི་ཅིག་ཚོར་བ་ཞིམ་ཤོས་ར་འདི་སྒོམ་འདི་འདྲའི་རྒྱབ་བྱེད་དུས་ཡོང་གི་འདུག་ཞོགས་ཀས་ནས་ཡར་ལངས་པ་ད་ག་སྨོན་ལམ་ཞིག་རྒྱབ། ངས་རི་མོ་འདི་ད་རིང་ང་རི་མོ་འདི་འབྲི་གི་ཡིན། རི་མོ་འདི་མི་གཞན་པ་ལ་ཕན་ཐོགས་པ་ཤོག་ཟེར་འདི་འདྲའི་ཅིག་བསམ་བློ་བཏང་ནས། གཞན་རི་མོ་ང་ཚོ་རི་མོ་འབྲི་མཁན་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། ནི་སི་ཊུ་ཌི་ཡོ་ནང་བསྡད་གཅིག་པོ་རེད། ཕན་ཐོགས་ཡ་གང་ཡང་ཡོད་མི་ལ་ཡ་ཅིག་ག་གེ་ཕན་ཐོགས་པའི་མ་སྨོན་ལམ་རྒྱག་ཡ་ཅིག་ཡོང་གི་ཡོད་ར། ཞོགས་ཀས་ནས་སེམས་པ་དེ་སེམས་དེ་ཅིག་ལམ་ཁ་འགོ་བཙུགས་སྟངས་དེ། དང་པོ་ནས་ད་ད་རིང་ང་ཞོགས་ཀས་ནས་ཡར་ལངས་ནས་ཨ་ནི་ངས་རི་མོ་འབྲི་གི་ཡིན་ཟེར། རི་མོ་འདི་མིག་བལྟས་མིག་གིས་མཐོང་ན་སྐར་མ་ཕྱེད་ཀ་བདེ་བ་སྤྲད་ཐུབ་ན་འདི་ང་བྱུང་ཐུབ་པ་ཤོག་བསམ། དེ་འདྲའི་བྱས་ནས་དེ་ན་ཉི་མ་ཉིན་མཚན་སོ་སོའི་སྐྱིད་པ་དོན་དག་ཅིག་འགྲུབ་པ་ཅིག་ཡོང་མི་འགྲོ། འདི་ང་ཚོ་ནང་པའི་ཆོས་དང་འབྲེལ་བ་བྱས་ནས་ཡོང་གི་ཡོད་རེད་བ། དེ་ཡག་པོ་མིན་འགྲོ་བསམ་འདུག་སྙིང་ནས་ཅིག་གི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཚོ་དེ་མཉམ་དུ་མེད་ར་དེ་འགོ་བཙུགས་ནས་བཏང་ནས་ར། ཉི་མ་ཉིན་གང་འདི་དྲོད་འདི་སླེབས་བསྡད་མཁན་ཅིག་ཡོང་མི་འགྲོ། ལགས་སེ། ད་ལྟ་ཀརྨ་ལགས་དགུང་ལོ་73། 74། 74ལ་དུ་ཕེབས་བསྡད་ཤག་ད་དུང་མུ་མཐུད་ནས་རི་མོ་བྲིས་ཀྱི་སེམས་ཤུགས་ག་ཚོད་ཡོད་ན། རི་མོ་བྲིས་ཡ་དེ་ཅིག་འདི་ག་རེ་འདི་ཐ་མག་ནག་པོ་འཐེན་མཁན་དང་དེ་འདྲའི་བཟོ་ཆགས་བསྡད། ད་རི་མོ་མ་བྲིས་ན་ཨ་ནི་ཅིག་བརླག་བསྡད་མཁན་ཅིག་དུས་ཚོད་ཆོ་མེད་མཁན་རེད་ཅིག་ཀརྨ་ལགས་ཀྱིས་རི་མོ་ཅིག་བྲིས་པའི་སྐབས་སུ་ཡ་ཉུང་མཐའ་ལ་སྐར་མ་ག་ཚོད་འགོར་གྱི་རེད། ཡང་ཅིག་མང་ཤོས་དེ་སྐར་མ་ག་ཚོད་ཆགས་བསྡད་ཀྱི་ཡོད་ན། ཉི་མ་ཉིན་མཚན་ང་ཞོགས་ཀས་ནས་སི་ཊུ་ཌི་ཡོ་ནང་ལ་ཞོགས་ཀས་ཆུ་ཚོད་ད་ཅིག་8:30་9་པ་བར་དུ་ནང་ལ་ཡ་ཅིག་ཇ་ར་བཏུང་ག་རེ་ག་རེ་བྱེད་ཡོད་ན་ཞོགས་ཀས་ཞལ་འདོན་ནས་ཀྱང་ཆུ་ཚོད་9་པ་མན་ཚེ་ཨ་ནི་སི་ཊུ་ཌི་ཡོ་ང་རང་ཁྲིད་དེ་སི་ཊུ་ཌི་ཡོ་ཡོད། རི་མོ་བྲིས་ས་བྲིས་ཁང་དེ་ནང་ཚུད། ཨ་ནི་ཆུ་ཚོད་12་བར་དུ་བསྡད་དེ་རེད། ཨ་ནི་ཆུ་ཚོད་12་ནས་ཆུ་ཚོད་1་མར་ཐོན་ཁ་ལག་ཟ་ཉིན། ཨ་ནི་ཆུ་ཚོད་1་ཟེར་ན་ཡང་ཡར་འཛུལ་འགྲོ་རེད། ཨ་ནི་ཆུ་ཚོད་5་པ་6་པ་སོགས་དུ་བསྡད་དེ་འདི་ན་དུས་ཚོད་བརླག་འགྲོ་རེད། ད་དུས་ཚོད་ང་རང་ཨུ་ཚུགས་བརྒྱབ་བསྡད་མ་སྐྱིད་པོ་བྱས། ཨ་ནི་དུས་ཚོད་ཚང་མ་བརླག་ཚར་གི་ཡོད། བདུན་ཕྲག་ཁོ་རང་ཚར་གི་ཡོད། བདུན་ཕྲག་ཁོ་རང་བརླག་འགྲོ་གི་ཡོད། ད་ཉི་མ་གཉིས་གསུམ་བདུན་ཕྲག་ཉི་མ་གཉིས་གསུམ་མེད་འགྲོ་ཟེར། བདུན་ཕྲག་ཚང་མ་ཚར་ཚར་རེད། ཀརྨ་ལགས་ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུ་ཡས་ད་རང་འདྲ་བོ་ཅིག་ཡིན་རེད་བ། ཨ་ནི་ཀརྨ་ལགས་ཀྱིས་ཡང་དམིགས་བསལ་ཁ་སྣོན་སྐྱོན་ཡོན་དེ་འདྲའི་གལ་ལྷག་ཡོད་ན་གསུང་རོགས་གནང་། དེ་ང་གི་ཞུ་ཡས་དྲན་པ་མི་འདུག་ལགས་སོ། ད་རང་ཡིན། ཨ་ནི་དུས་ཚོད་གནང་བ་ཐུགས་རྗེ་ཆེ། ཀརྨ་ཕུན་ཚོགས་ལགས། བཀའ་དྲིན་ཆེ། ལགས་སོ། བདེ་སྐྱིད་ལགས།